ལོ་རིམ་དང་པོའི་གི་སྐྱེ་དངོས་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ནི་ང་ཚོས་དེ་རིང་གི་སྐབས་སུ་བབས་པའི་ད་སློབ་ཚན་དེ་འགོ་འཛུགས་ཞུ་གི་ཡིན་ར། དེ་ནས་འདི་གི་ཚན་པ་སྔོན་མ་དེ་ནང་ལ་ང་ཚོས་ད་ནི་ཚན་པའི་རིག་པ་ལ་ཁོ་རང་གི་ངོ་བོ་དང་དེ་ནས་ཚན་པའི་རིག་པ་གི་རིམ་པ་ཁ་ཤས་སྐོར་ལ་ཞུས་ཡོད་རེད། དཔེ་ཆ་བཞག་ང་ཚོ་སེར་སྦྲུམ་ལབ་ཡ་ན་འོ་དང་དེ་ནས་མྱུག་སྦྲུམ་ལབ་ཡ་ན་འོ་དང་དེ་འདྲ་སྐོར་ལ་ཞུས་ཡོད། དེ་ནས་དེ་རིང་སྐབས་སུ་བབས་པ་དེ་ང་ཚོས་ད་ནི་སྦྲུམ་སེམས་ལབ་ཡ་འདི་སྐོར་ལ་ཞུ་གི་ཡིན། སྦྲུམ་སེམས་ལབ་ཡ་དེ་དབྱིན་ཇི་ནང་ནས་ཨེམ་བྷི་རི་ཡོ་ལབ་གི་འདུག་འདི་སྐོར་ལ་ཞུ་གི་ཡིན་ར། ད་སྦྲུམ་སེམས་ལབ་དུས་ཙམ་པ་ལ་ག་རེ་ཞུ་བ་ཡིན་ན། ཚན་པའི་བརྒྱུད་རིམ་ནང་གི་ཕྲུ་གུ་མངལ་ནས་ཕྱིར་མ་སྐྱེས་པའི་སྐབས་ཀྱི་བརྒྱུད་རིམ་བྱེ་བྲག་པ་ཅིག་རེད་ཟེར་དོ། འོ་དེ་ལྟ་བུའི་ད་ཕྲུ་གུ་མངལ་ནས་ཕྱིར་མ་སྐྱེས་པའི་སྐབས་ཀྱི་བརྒྱུད་རིམ་ཅིག་ཡིན་པ་ཡིན་ན། བརྒྱུད་རིམ་དེ་དུས་ཚོད་མ་སོང་ན་ག་དུས་ཅིག་ལ་གཏོགས་ཀྱི་རེད་ཞུ་བ་ཡིན་ན། འོ་དེ་ད་ལྟ་མངལ་གྱི་རིམ་པ་བདུན་ཕྲག་གཉིས་པ་ནས་བདུན་ཕྲག་བརྒྱད་པ་གི་བར་རོ་ནང་ཅིག་ལ་ད་སྦྲུམ་སེམས་ཀྱི་རིམ་པ་ནང་ཅིག་ལབ་ཀྱི་འདུག་ར། འོ་དེ་ནས་ད་ལྟ་ང་ཚོ་གི་ཕྲུ་གུ་མངལ་ནས་ཡོད་དུས་ཙམ་པ་ལ་ཡང་ཁོ་རང་ལ་ཡང་ག་ལབ་དགོས་རེད། བརྒྱུད་རིམ་མ་སོང་ན་ཡང་གལ་ཆེན་པོ་ཅིག་འདུག་དེ་ལ་ག་རེ་ཞུ་གི་རེད་ལབ་དུས་ཙམ་པ་ལ་ཕྲ་ཕུང་ཡིད་དཔྱོད་བྱེད་རིམ་ལབ་ཀྱི་འདུག་ར། ཕྲ་ཕུང་ཡིད་དཔྱོད་བྱེད་རིམ་ལབ་དུས་ཙམ་པ་ལ་ག་རེ་རེད་ལབ་དུས་ཙམ་པ་ལ། སྤྱིར་བཏང་ང་ཚོ་གི་ད་ལྟ་དང་པོ་དང་པོ་ཁ་ཐོག་སྒང་ནས་ཞུ་ཡ་ནང་བཞིན་གྱི། དང་པོ་དཔེ་ཆ་བཞག་ན་ད་ཕ་མ་གཉིས་ནས་ད་ལྟ་ཁོ་རང་གི་ད་ཁམས་དཀར་དམར་འདོན་ཡོང་དུས་ཙམ་པ་ལ་དང་པོ་ཕྲ་ཕུང་གཅིག་མ་གཏོགས་ཡོད་མ་ར། དེ་ཕྲ་ཕུང་གཅིག་པོ་དེ་ལས་ད་ཕྲ་ཕུང་སྣ་ཚོགས་པའི་རང་བཞིན་ཅན་ལབ་ན་ཕྲ་ཕུང་མང་པོ་ཅིག་ལ་ཆགས་དགོས་ཡོད་ར། དེ་ལྟ་བུའི་ཕྲ་ཕུང་མང་པོ་ཆགས་ཡ་ལ་ད་བརྒྱུད་རིམ་ཅིག་དགོས་ར། དེ་ལྟ་བུའི་བརྒྱུད་རིམ་དེ་ལ་ག་རེ་ཞུ་གི་རེད་ལབ་དུས་ཙམ་པ་ལ་ཕྲ་ཕུང་ཡིད་དཔྱོད་ཀྱི་བྱེད་རིམ་ལབ་གི་འདུག་འོ་དེ་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་ཡིན་ན། འདི་གི་ད་པར་འདི་ཡིན་པ་ཡིན་ན་ང་ཚོས་ད་ལྟ་དང་པོ་དེ་ལ་ད་ལྟ་མ་རྐང་ཕྲ་ཕུང་ལབ་ཡ་ཅོ། མ་རྐང་ཕྲ་ཕུང་གི་བརྒྱུད་ཀྱི་ནི་ཕྲ་ཕུང་མ་འདྲ་ཆགས་ཡ་ནོ་འདི་གི་པར་ཅིག་རེད་དོ། དེ་ཚུར་ཕྱོགས་དེ་ལ་གཟིགས་པ་ཡིན་ན་ཁ་ཐོག་སྒང་ནས་ཞུ་ཡ་ནི་དང་པོ་དང་པོ་དེ་ཕྲ་ཕུང་གཅིག་མ་གཏོགས་ཡོད་མ། དེ་ནི་ཕྲ་ཕུང་གཅིག་ནས་ཕྲ་ཕུང་གཉིས་ཆགས། དེ་ནི་ཕྲ་ཕུང་བཞི་ལ་ཆགས། དེ་ནི་ཕྲ་ཕུང་ག་རེ་ལབ་དགོས་རེད། བརྒྱད་ལ་ཆགས། དེ་ནི་16་ལ་ཆགས། དེ་ནི་ང་ཚོ་གི་སེར་སྦྲུམ་ལབ་ཡ་ནོ་དང་མྱུག་སྦྲུམ་ལབ་ཡ་ནོ་དང་། འོ་དེ་ལྟ་བུའི་རིམ་པ་མང་པོ་ཅིག་ཡོད། འོ་ད་རྡོག་རྡོག་དེ་འདི་ལྟ་བུའི་ད་དང་པོ་ཕྲ་ཕུང་གཅིག་ནས་དེ་ནི་ཕྲ་ཕུང་མང་པོ། ད་དཔེར་ན་རྙོག་འཛིང་ཧ་ཅང་ཆེ་བའི་ཕྲ་ཕུང་མང་པོ་ཆགས་ཡ་ཅོ། དེ་ལྟ་བུའི་ང་ཚོ་གཟུགས་ཕུང་ཆགས་ཡ་ཅོ། འོ་དེ་ལྟ་བུའི་བརྒྱུད་རིམ་ནང་འོ་དེ་ལ་ད་བརྒྱུད་རིམ་མ་སོང་ན་ག་རེ་བརྒྱུད་དགོས་རེད་ལབ་དུས་ཙམ་པ་ལ་འདི་ལྟ་བུའི་ད་ཕྲ་ཕུང་ཡིད་དཔྱོད་ཀྱི་བྱེད་རིམ་ལ་འདི་བརྒྱུད་ནས་འདི་ལྟ་བུའི་ད་ཕྲ་ཕུང་གཅིག་ནས་ཕྲ་ཕུང་ཧ་ཅང་མང་པོ་གི་ད་རྙོག་འཛིང་ཅན་གྱི་གཟུགས་ཕུང་ཆགས་ཡ་དེ་ད་བརྒྱུད་རིམ་འདི་ལ་བརྟེན་དགོས་རེད། དེ་བྱེད་དུས་ཙམ་པ་ལ་འདི་བརྒྱུད་རིམ་དེ་ཡང་ང་ཚོ་གི་ད་ནི་མངལ་གྱི་སྐབས་སུ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་འདུག་ར། འོ་དེ་ནས་ད་ལྟ་སྒང་ནས་ཞུ་ཡ་ནོ་དེ་ལྟ་བུའི་ད་ཕྲ་ཕུང་དབྱེ་འབྱེད་ཀྱི་བརྒྱུད་རིམ་ཅིག་ཡོད་ར། ད་ཕྲ་ཕུང་དབྱེ་འབྱེད་ཀྱི་བརྒྱུད་རིམ་ཡོང་སྟངས་མ་སོང་ན་ག་རེ་ཞུ་རེད་ལབ་ཡིན་ན། དང་པོ་དང་པོ་ད་ལྟ་སྒང་ནས་ཞུ་ཡ་ནོ་ད་དང་པོ་ཕྲ་ཕུང་གཅིག་མ་གཏོགས་ཡོད་མ་ར། དེ་ཕྲ་ཕུང་གཅིག་མ་གཏོགས་ཡོད་མ་ར། དེ་ཕྲ་ཕུང་གཅིག་པོ་དེ་ད་ག་ལེ་ཅིག་ག་ལེ་ག་ལེ་ད་ག་ལབ་ད་ལྟ་སྒང་ནས་ཞུ་ཡ་ནོ་ཕྲ་ཕུང་ཡིད་དཔྱོད་ཀྱི་བྱེད་རིམ་ལ་དེ་ལ་བརྟེན་ཕྲ་ཕུང་མང་པོ་ཞིག་ཆགས་ཀྱི་ཡོད་ར། དང་པོ་གི་ཕྲ་ཕུང་རིགས་གཅིག་པོ་དེ་དེ་ཕྲ་ཕུང་རིགས་མི་འདྲ་མང་པོ་ཞིག་ཆགས་ཀྱི་ཡོད་ར། དེ་ལྟ་བུའི་ཕྲ་ཕུང་རིགས་མི་འདྲ་ཆགས་ཡོང་དུས་ཙམ་པ་ལ་ཁོ་རང་ཚོའི་བྱེད་ལས་ཡང་མ་འདྲ་མ་འདྲ་ཆགས་འགྲོ་གི་ཡོད་ར། དཔེ་ཆ་བཞག་ན་ང་རང་ཚོའི་ད་གཟུགས་ག་རེ་ལབ་དགོས། ཁྲག་གི་ཕྲ་ཕུང་ཡོད་ར། ཁྲག་གི་ཕྲ་ཕུང་འདྲ་བོ་ཡིན་པ་ཡིན་ན་ང་ཚོ་གི་གཟུགས་པོའི་ནང་ལ་ཡར་མར་ད་ཁྲག་སྐྱེལ་འདྲེན་བྱེད་ཡ་དང་ལྷག་པར་དུ་ག་རེ་ལབ་དགོས་རེད། འཚོ་རླུང་ཡར་མར་བྱེད་མཁན་དེ་ལ་ད་ལྟ་ཁྲག་གི་ཕྲ་ཕུང་ཆགས་དགོས་ར། ད་ག་ནང་བཞིན་ང་རང་ཚོའི་ད་གཟུགས་པོའི་ནང་ལ་བརྡ་ལན་ཡར་མར་བྱེད་མཁན་དེ་ལ་ད་ལྟ་དེ་དབང་རྩ་ཕྲ་ཕུང་ཡོད་རེད། ད་ག་ནང་བཞིན་ང་རང་ཚོའི་གཟུགས་པོ་ད་ལུས་པོ་དེ་སྲུང་སྐྱོབ་བྱེད་ཡ་གི་འོ་ད་ལྟ་པགས་པའི་ཕྲ་ཕུང་ལབ་ཡ་དེ་ལྟ་བུའི་ད་ཕྲ་ཕུང་མང་པོ་ཆགས་ཀྱི་ཡོད་ར། འོ་དེ་འདི་ལྟ་བུའི་ད་ཕྲ་ཕུང་ཆགས། དང་པོ་ད་ཕྲ་ཕུང་དེ་ཚོ་ག་རེ་ལབ་དགོས། ཕྲ་ཕུང་རིགས་གཅིག་པ་མཉམ་དུ་ཚོགས་ཡོང་དུས་ཙམ་པ་ལ་དེ་ལ་ང་ཚོ་ཕུང་གྲུབ་ལབ་ཀྱི་འདུག་ད་ཁ་ཉིན་གོང་ནས་ང་ཚོས་ཞུས་ཟིན་པ་རེད། སྤྱིར་བཏང་ཕུང་གྲུབ་ལབ་དུས་ཙམ་པ་ལ་ཕྲ་ཕུང་རིགས་གཅིག་པ་དེ་འདྲ་དགོས་ཀྱི་རེད་ལབ་ར། ཕྲ་ཕུང་རིགས་གཅིག་པ་དུ་མ་མཉམ་དུ་ཚོགས་ཡོང་དུས་ཙམ་པ་ལ་ཕུང་གྲུབ་ལབ་ཡ་གྲུབ་ཀྱི་ཡོད་ར། དེ་འདི་ལྟ་བུའི་ད་ཕུང་གྲུབ་མ་འདྲ་མ་འདྲ་ཆགས་ཡོང་དུས་ཙམ་པ་ལ་ང་ཚོ་གི་ཡང་དབང་པོ་མ་འདྲ་མ་འདྲ་ཆགས་ཡོང་གི་ཡོད་ར། འོ་དེ་ལྟ་དབང་པོ་མ་འདྲ་མ་འདྲ་འདུས་པ་ལ་བརྟེན་ནས་དབང་པོའི་མ་ལག་ཡོང་གི་ཡོད་ར། དབང་པོའི་མ་ལག་མཉམ་དུ་མང་པོ་མཉམ་དུ་ཚོགས་ཡོང་དུས་ཙམ་པ་ལ་ད་སྐྱེ་དངོས་ཅིག་གྲུབ་ཀྱི་ཡོད་ར། འོ་དེ་ཚོའི་སྐོར་སྒང་ནས་ང་ཚོས་ད་ལྟ་ཚེ་སྲོག་གི་ཁྱད་ཆོས་བདུན་ཟེར་དེའི་སྐབས་སུ་ཞུས་ཟིན་ཡིན་པ། འོ་དེ་ནས་འདི་ལ་ད་ལྟ་ད་རྡོག་རྡོག་དེ་འདི་ལྟ་བུའི་ད་བརྒྱུད་རིམ་ཅིག་འདུག་ད་ཕྲ་ཕུང་རིགས་གཅིག་པ་ནས་ཕྲ་ཕུང་རིགས་མ་འདྲ་མང་པོ་ཆགས་ཡ་འདི་ལྟ་བུའི་སྐབས་དེ་ལ། ད་ལྟ་གོང་ནས་ཞུས་ཡ་ནང་བཞིན་ད་ཕྲ་ཕུང་དུ་མ་ཚོགས་པ་ལ་བརྟེན་ནས་ཕུང་གྲུབ་དུ་མ་གྲུབ། ཕུང་གྲུབ་དུ་མ་ཚོགས་པ་ལ་བརྟེན་ནས་དབང་པོ་གྲུབ་ཡ་གི་བརྒྱུད་རིམ་ཅིག་འདུག་འདི་ལྟ་བུའི་མངལ་གྱི་བརྒྱུད་རིམ་འདི་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་སྐབས་སུ་ད་གལ་སྲིད་སྟབས་མ་ལེགས་པ་ཡིན་ན་ཕྲུ་གུ་དེ་ཚོ་ཡང་དབང་པོ་སྐྱོན་ཅན་ཆགས་དེ་འདྲ་བའི་ཉེན་ཁ་འདུག་འོ་དེ་བྱེད་དུས་ཙམ་པ་ལ་འདི་གི་མངལ་གྱི་གནས་སྐབས་འདི་ཧ་ཅང་ངེས་པ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་ང་ཚོ་གི་ད་སྤྲི་རྫས་ཀྱི་བྱེད་ལས་ད་འདི་སྐོར་ལ་ཞུ་གི་ཡིན་ར། ད་སྤྲི་རྫས་ཀྱི་བྱེད་ལས་དེ་ཡང་ད་ལྟ་སྤྱིར་བཏང་གི་ང་ཚོ་གཟུགས་པོའི་ནང་ལ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་ར། ལྷག་པར་དུ་ང་ཚོ་མངལ་གནས་ཀྱི་ཕྲུ་གུ་དེ་ལ་མཚོན་ན་ཡང་ད་ལྟ་སྤྲི་རྫས་ཀྱི་བྱེད་ལས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་ར། ད་ལྟ་གོང་ནས་ཞུས་པ་ནང་བཞིན་དང་པོ་ང་ཚོ་གི་གཟུགས་པོའི་ནང་ལ་ད་ཕྲ་ཕུང་གཅིག་རང་མ་ཞིག་ཡོད་མ། ཕྲ་ཕུང་ཚང་མ་རིགས་གཅིག་པ་ཆགས་འདུག་ར། དེ་ལྟ་བུའི་ད་ཕྲ་ཕུང་རིགས་གཅིག་པ་དེ་ཚོ་རིགས་མ་འདྲ་ཆགས་ཡ་དེ་ག་རེ་བྱས་ནས་ཡོང་གི་ཡོད་ལབ་དུས་ཙམ་པ་ལ། ད་ཕྲ་ཕུང་ཁོ་རང་ནང་གི་ད་རིགས་རྫས་སེལ་སྟངས་མ་འདྲ་ཡོང་གི་ཡོད་ར། ཕྲ་ཕུང་སོ་སོའི་ནང་གི་རིགས་རྫས་སེལ་སྟངས་མ་འདྲ་མ་འདྲ་དབང་གིས་དེ་ནི་ག་རེ་སྤྲི་རྫས་མ་འདྲ་མ་འདྲ་དེ་འདྲ་བསྐྲུན་གི་ཡོད་རེད། སྤྲི་རྫས་མ་འདྲ་མ་འདྲ་བསྐྲུན་པའི་དབང་གིས་འོ་དེ་ནི་ད་ཕྲ་ཕུང་ཡང་རིགས་མ་འདྲ་མང་པོ་ཞིག་བྱུང་གི་ཡོད་རེད། འོ་དེ་འདྲ་ནང་གཅིག་ར། ཁ་ཐོག་གོང་ནས་ང་ཚོས་ཞུས་ཟིན་པ་ནང་བཞིན་གྱི་སྤྱིར་བཏང་ང་ཚོའི་ད་ལུས་ཀྱི་ཕྲ་ཕུང་ཚང་མའི་ནང་ལ་ད་རིགས་རྫས་གཅིག་པ་གཅིག་རྐྱང་ཡོད་ར། ཚང་མ་ལ་དཔེར་ན་རིགས་རྫས་ཀྱི་ད་ལྟ་དཔེར་ན་ད་ཚོད་བགམ་གྲངས་ཀ་46་ཡོད་པ་དང་། དེ་ནས་རིགས་རྫས་ཀྱི་གྲངས་ཀ་ཚང་མ་གཅིག་པ་གཅིག་རྐྱང་ཆགས་འདུག་ར། དེ་ལྟ་བུའི་ད་ཚོད་བགམ་གྲངས་ཀ་གཅིག་པ་གི་རིགས་རྫས་ཀྱི་རྒྱུ་ཆ་ཚང་མ་གཅིག་པ་ཡིན་ན་ཡང་དེ་ལྟ་བུའི་ད་མ་འདྲ་ཆགས་པ་ག་རེ་ཅིག་ཡོང་གི་རེད་ལབ་ན་ཚན་པ་ལ། འོ་ད་དེ་ལྟ་བུའི་ད་རིགས་རྫས་སེལ་སྟངས་མ་འདྲ་དབང་གིས་ཡོང་གི་རེད་ཟེར། རིགས་རྫས་སེལ་སྟངས་མ་འདྲ་དབང་གིས་ད་དྲི་རྫས་མ་འདྲ་བ་ཆགས། དྲི་རྫས་མ་འདྲ་དབང་གིས་དེ་ནས་ད་ཕྲ་ཕུང་རིགས་མ་འདྲ་མང་པོ་ཡོང་གི་རེད། འོ་ད་ཅིག་གི་ཚན་པ་ལ་ད་དྲི་རྫས་ལབ་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་འདུག་ད་གོང་ནས་ང་ཚོ་ཞུ་ཡ་ནང་བཞིན་དྲི་རྫས་ལབ་དུས་ཚན་པ་ལ་ང་ཚོ་གཟུགས་པོའི་ནང་ལ་ད་ལས་ཀ་ཅི་ཡིན་ནོ་ཡོད་ན་མེད་ན་གཙོ་བོ་ཁོ་ཆགས་བསྡད་ཡོད་ར། བྱས་ཙང་ང་ཚོ་ད་ཕྲ་ཕུང་སོ་སོའི་ནང་ལ་ད་ང་ཚོ་སྐྱེ་དངོས་གཅིག་ལ་དགོས་ཡ་གི་ད་ནི་གནས་ཚུལ་ཚང་མ་དེ་ད་ནི་ཕྲ་ཕུང་གི་གཅིག་གི་ད་ནི་DNA ནང་ཉར་བསྡད་ཡོད་ར། དེ་ཉར་བ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ལས་ཀ་མ་སོང་ཅི་ཉིད་ཀྱི་དགོས་ར། འོ་འདི་ལྟ་བུའི་དྲི་རྫས་དེ་ཚོ་གིས་ད་ནི་གི་ག་ལབ་དགོས་རེད། ད་ནི་ང་ཚོ་གི་ཕྲ་ཕུང་དེ་ཉིད་ནང་གི DNA གི་གནས་ཚུལ་དེ་ཚོ་ད་ཁོ་རང་ཚོ་བེད་སྤྱོད་བཏང་ནས་འོ་ལས་ཀ་མ་སོང་ཅི་དགོས་ཡོད་ར། དཔེ་ཆ་བཞག་ན་ང་རང་ཚོ་ད་ཁ་ཐོག་ང་ཚོ་དཔེ་གཅིག་སྦྱར་ཡིན་པ། འོ་དེ་ནང་བཞིན་རེད། ད་ཅི་དུས་ཚན་པ་ལ་ད་དྲི་རྫས་ལབ་ཡ་ད་ཧ་ཅང་གལ་ཆེན་པོ་ཆགས་ཡོད། ད་ནི་དྲི་རྫས་ཀྱི་བྱེད་ལས་དེ་ང་ཚོ་གཟུགས་པོའི་ཕྱི་ནང་ཚང་མ་ལ་འདི་ལྟ་བུའི་ད་དྲི་རྫས་ཀྱི་བྱེད་ལས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་ཡིན་ན་འདི་དྲི་རྫས་ཀྱི་པར་ཅིག་ར། ད་ནི་དྲི་རྫས་དེ་ལ་བརྟེན་ནས་ང་ཚོ་གཟུགས་པོ་གི་ད་དབང་པོ་ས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 ོ་ལ་ཁོ་རང་གི་ཤུགས་རྐྱེན་སྤྲད་སྟངས་དང་དེ་ནི་འབྲེལ་བ་ཅིག་བཏང་གནང་མ་སོང་ན། འོ་འདི་འདྲ་ནང་བཞིན་རེད་འདུག་ར། འོ་དེ་ནི་དེ་རྗེས་ལ་ང་ཚོ་གི་ཡང་མངར་སྣའི་གི་རིམ་པ་གཅིག་ལ་གྲོ་ཌུམ་ལབ་ཡ་ཅིག་དང་གྲོ་ཌུམ་འགྲིམ་རིམ་ལབ་ཡ་ཅིག་དང་། གྲོ་ཌུམ་འགྲིམ་རིམ་ལབ་ཡ་དེ་ཡང་སྤྱིར་བཏང་མངར་སྣའི་གི་ད་ནང་ལ་ག་རེ་ལབ་དགོས་རིམ་པ་གལ་ཆེན་པོ་ཅིག་ཆགས་བསྡད་འདུག་ར། འོ་འདི་ག་འདྲས་ཅིག་ཡོང་གི་ཡོད་ལབ་དུས་ཚན་པ་ལ་ད་ཁ་རྩང་གོང་ནས་ང་ཚོ་ཞུ་ཡ་ནང་བཞིན་དང་པོ་དང་པོ་ང་ཚོ་ད་ཁུ་ཁྲག་འདུས་གོང་ལབ་ཡ་ཡོང་གི་ཡོད། ཁུ་ཁྲག་འདུས་གོང་གི་རྗེས་ལ་ང་ཚོ་གི་སེར་ཌུམ་ལབ་ཡ་ཅིག་ཡོང་གི་ཡོད། སེར་ཌུམ་གི་རྗེས་ལ་ད་ནི་སྙིགས་ཌུམ་ལབ་ཡ་ཅིག་ཡོང་གི་ཡོད། སྙིགས་ཌུམ་རྗེས་ལ་ད་ལྟ་གི་འདི་གྲོ་ཌུམ་ལབ་ཡ་འདི་རེད་ར། ད་རྡོག་རྡོག་འདི་ཚོ་ཚང་མ་མངར་གི་རིམ་པ་ནང་ཅིག་རེད་དོ། འོ་འདི་ལྟར་གྲོ་ཌུམ་གི་རིམ་པ་འདི་ལ་ག་འདྲས་ཆགས་ཀྱི་ཡོད་ལབ་དུས་ཚན་པ་ལ་འདིའི་སྐབས་སུ་ད་གཙོ་བོ་ག་རེ་ལབ་དགོས་རེད། རིམ་པ་མ་སོང་གསུམ་ཡིན་དགོས་རེད། རིམ་པ་དེ་གཙོ་བོ་ག་རེ་རེད་ལབ་འདི་ལ་ང་ཚོ་གི་ཕྱི་ཤུན་ལབ་ཡ་གཅིག་དང་བར་ཤུན་ལབ་ཡ་གཅིག་དང་དེ་ནང་ཤུན་ལབ་ཡ་དེ་ལྟ་བུའི་ད་རིམ་པ་གསུམ་ཡིན་དགོས་རེད། འདི་གི་རིམ་པ་གསུམ་པོ་དེ་ལ་བརྟེན་ནས་ང་ཚོ་གཟུགས་པོའི་ནང་གི་ད་དབང་པོ་མ་འདྲ་མ་འདྲ་གྲུབ་ཀྱི་ཡོད་ར། དབང་པོ་མ་འདྲ་མ་འདྲ་གྲུབ་ཀྱི་བརྒྱུད་རིམ་ནང་དེ་ལ་ང་ཚོ་ད་ཕྱི་ཤུན་དང་བར་ཤུན་དང་ད་འདི་ནང་ཤུན་ཟེར་འདི་ལྟ་བུའི་རིམ་པ་གསུམ་ཡིན་དགོས་འདུག་ར། འོ་འདི་ལ་ད་འདི་གྲོ་ཌུམ་གི་འགྲིམ་རིམ་ལབ་ཀྱི་འདུག་དེ་ལ་ད་རིམ་པ་གསུམ་འདུག་འོ་དེ་ལྟ་བུའི་གྲོ་ཌུམ་འགྲིམ་རིམ་གྱི་རིམ་པ་གསུམ་གྱི་ནང་རིམ་པ་དང་པོ་དེ་ང་ནང་ཤུན་ལབ་ཡ་དེ་རེད། ནང་ཤུན་དེ་ལ་དབྱིན་ཇིའི་ནང་ནས་ཨེན་ཌོ་ཌུམ་ལབ་ཡོད་དོ། ཨེན་ཌོ་ཌུམ་ལབ་ཡ་འདིའི་སྐབས་སུ་ད་ང་ཚོའི་ལུས་པོའི་དབང་པོ་མ་སོང་ན་ག་རེ་ག་རེ་གྲུབ་ཀྱི་རེད་ཞུ་བ་ཡིན་ན། དེ་ལ་ང་ཚོ་གི་ད་འབྱིན་རྔུབ་མ་ལག་གྲུབ་ཀྱི་རེད། འབྱིན་རྔུབ་མ་ལག་གཅིག་དེ་ནས་ང་ཚོ་གི་འཇུ་བྱེད་མ་ལག་གཅིག་དེ་ནས་ང་ཚོ་གི་ད་གཅིན་ལྒང་དང་དེ་ནས་བཤང་ལམ་གྱི་བུ་ག་དང་དེ་ནས་མཆིན་པ་དང་གཤེར་མ་དང་དེ་ནས་ཕོ་མོ་གི་ད་གཅིན་ལམ་ལ་སོགས་པ་འདི་ད་འདི་གི་ད་གྲོ་ཌུམ་གྱི་འགྲིམ་རིམ་གྱི་ནང་ཤུན་ལབ་ཡ་འདིའི་སྐབས་སུ་གྲུབ་ཀྱི་རེད། དེ་ནས་དེའི་རྗེས་ལ་ང་ཚོ་གི་ད་ནང་ག་ལབ་གྲོ་ཌུམ་འགྲིམ་རིམ་གྱི་རིམ་པ་གཉིས་པ་དེ་ལ་ང་ཚོས་བར་ཤུན་ལབ་གི་འདུག་འོ་བར་ཤུན་ལབ་ཡ་དེ་ལ་དབྱིན་ཇིའི་ནང་འདི་ནི་མེ་སོ་ཌུམ་ལབ་གི་འདུག་འོ་མེ་སོ་ཌུམ་ལབ་ཡ་འདིའི་རིམ་པ་འདིའི་སྐབས་སུ་ད་ང་ཚོའི་གཟུགས་པོའི་ནང་ཡང་ཆ་ཤས་མ་སོང་ག་རེ་ག་རེ་གྲུབ་ཀྱི་རེད་ཞུ་བ་ཡིན་ན། འོ་འདིའི་སྐབས་སུ་ང་ཚོ་གི་ད་གཟུགས་པོའི་ནང་གི་རུས་པ་ཅིག་ད་ནང་བཞིན་ང་ཚོ་གི་ད་འདི་སྐྱེ་འཕེལ་མ་ལག་དང་སོགས་ཀྱི་དེ་ནས་ད་འདི་ག་ལབ་དགོས་རེད། གཉེན་དང་དེ་ནས་ཁྲག་རྩ་དང་དེ་ནས་ད་འདི་གཅིན་ལྒང་དང་དེ་ནས་ག་རེ་ལབ་དགོས་རེད། གློ་བའི་སྐྱི་པགས་ཟེར་ཡ་ནོ་དང་རུས་སྒྲོམ་ལབ་ཡ་ནོ་དང་ཤ་གནད་ལབ་ཡ་ནོ། འོ་དེ་ཚོ་ཚང་མ་འདི་སྐབས་སུ་ཡོང་གི་རེད། ད་རྣམ་པ་ཚོ་འདི་པར་འདི་སྒང་ལ་གཟིགས་ཀྱི་འདི་འདྲ་བོ་ཡིན་ན་ང་ཚོ་གི་གཉེན་གི་ད་འདི་ཤ་གནད་རེད་དོ། ད་ག་ནང་འདི་ཚོ་ང་ཚོ་ད་རུས་པའི་ཤ་གནད་རེད་དོ། ད་ག་ནང་འདི་ཚོ་ང་ཚོ་མཁལ་མ་དང་དེ་འདྲ་རེད་ཅིང་འདི་ད་འདི་ང་ཚོ་ཁྲག་གི་ཕྲ་ཕུང་རེད་དོ། འདི་ད་འདི་ང་ཚོ་གི་ད་ཤ་གནད་འཇམ་པོ་དེ་འདྲ་རིགས་རེད་དོ། འོ་འདི་ཚོ་གི་ད་ནི་རྡོག་རྡོག་དེ་འདི་ལྟ་བུའི་རིམ་པ་མང་པོ་ཅིག་ད་ནི་འདི་གི་གྲོ་ཌུམ་འགྲིམ་རིམ་ལ་འདི་སྐབས་སུ་བྱུང་གི་རེད། གྲོ་ཌུམ་འགྲིམ་རིམ་བར་ཤུན་ལ་འོ་འདི་སྐབས་སུ་བྱུང་གི་རེད། དེ་ནས་ད་ནི་གྲོ་ཌུམ་འགྲིམ་རིམ་གསུམ་པ་དེ་རེད། ད་གསུམ་པ་དེ་ལ་ཕྱི་ཤུན་ལབ་གི་ཡོད། ཕྱི་ཤུན་ལབ་དེ་ལ་དབྱིན་ཇིའི་ནང་ད་ནི་ཨེག་ཊོ་ཌུམ་ལབ་ཡོད་དོ། འོ་འདི་ལྟ་བུའི་ད་འདི་སྐབས་སུ་ག་རེ་ག་རེ་ཡོང་གི་རེད་ལབ་ཞུ་ཡ་ཡིན་ན། འོ་འདི་སྐབས་སུ་ང་ཚོ་གཟུགས་པོའི་ནང་གི་དཔེར་ན་དབང་རྩ་མ་ལག་ཅིག་དེ་ནས་ཚོར་ཤེས་དབང་པོ་ཅིག་དེ་ནས་སེན་མོ་དང་སྐྲ། དེ་ནས་ང་ཚོ་གི་ད་རྣ་བ་དང་སྣ་དང་དེ་ནས་ཁ་དང་བཤང་ལམ་ལ་སོགས་པ་འདི་སྐབས་སུ་གྲུབ་ཀྱི་རེད། འོ་འདི་ད་ལྟ་རྡོག་རྡོག་དེ་ད་གྲོ་ཌུམ་གྱི་འགྲིམ་རིམ་སྐབས་སུ་ང་ཚོ་གི་གཟུགས་པོའི་ནང་གི་ད་དབང་པོ་ཚོ་གྲུབ་སྟངས་ནང་དང་ད་ནི་དེ་ཚོའི་རིམ་པ་ནང་འདི་འདྲ་ཅིག་རེད་འདུག་ར། འོ་དེ་ནས་དེ་རྗེས་ལ་ད་ཕྲ་ཕུང་ཕན་ཚུན་བར་གྱི་བརྡ་ལན་དེ་རེད། ད་ཕྲ་ཕུང་ཕན་ཚུན་བར་གྱི་བརྡ་ལན་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་འདུག་ར། ད་སྤྱིར་བཏང་ཕྲུ་གུ་གཅིག་ད་དང་པོ་མངལ་ནས་ཆགས་དུས་ཙམ་པ་ལ་ང་ཚོ་ད་གིན་གོང་ནས་ཞུ་ཡ་ནང་ད་ཕྲ་ཕུང་གཅིག་ནས་འགོ་འཛུགས་ཀྱི་ཡོད་ར། དེ་ལྟ་བུའི་ཕྲ་ཕུང་གཅིག་ནས་འགོ་འཛུགས་ཡོང་དུས་ཙམ་པ་ལ་དེ་ད་ཕྲ་ཕུང་ག་རེ་ལབ་དགོས། དེ་ཕྲ་ཕུང་དེ་ཚོ་གང་དང་གང་མ་འོངས་པ་ན་ཁོ་ཚོ་ག་རེ་འགྱུར་མིན་ཟེར་ཡ་དེ་ད་ཕྲ་ཕུང་གི་བར་རོལ་གྱི་བརྡ་ལ་བརྟེན་དགོས་རེད། དེ་བརྡ་ལ་བརྟེན་དགོས་དུས་ཙམ་པ་ལ་ད་ཕྲ་ཕུང་དང་ཕྲ་ཕུང་བར་གྱི་བརྡ་ལན་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་རེད། དེ་ལྟ་བུའི་ད་ཕྲ་ཕུང་གི་བརྡ་དེ་ཚོ་གང་ནས་ཡོང་གི་རེད་ལབ་དུས་ཙམ་པ་ལ་ད་ཕྲ་ཕུང་སོ་སོ་གི་ད་ཁོར་ཡུག་ནས་ཡོང་གི་རེད། སོ་སོ་གི་ཉེ་འགྲམ་གྱི་ད་ཕྲ་ཕུང་གཞན་པ་ཡིན་ཆོག་གི་རེད། ད་ག་ནང་ད་སོ་སོ་གི་ད་ཕྱིའི་ཕྲ་ཕུང་གི་ཡང་ག་རེ་ལབ་བརྡ་ལན་དེ་འདྲ་ཡིན་ཆོག་གི་རེད། གང་ལྟར་དེ་ལྟ་བུའི་ད་གཅིག་གཅིག་ལ་བརྡ་ལན་སྤྲད་དགོས་གི་འདུག་འོ་དེ་ལྟ་བུའི་ད་བརྡ་ལན་དེ་ད་ག་རེ་ལབ་དགོས་རེད། མངལ་གནས་ཀྱི་ད་ནི་ཕྲ་ཕུང་དེ་ཚོ་ཕན་ཚུན་བར་ལ་ཧ་ཅང་གི་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ནི་དེ་ལྟ་བུའི་ད་བརྡ་འགྲོ་སྟངས་ནང་བཞིན་དུ་དེ་ལ་ང་ཚོ་བརྡ་འཕྲིན་བརྒྱུད་ལམ་ལབ་གི་འདུག་བརྡ་འགྲོ་སྟངས་ནང་དེ་བརྡ་འགྲོ་སྟངས་ནང་ག་རེ་ཞུ་ཡ་ཡིན་ན་ད་གིན་གོང་ནས་ཞུ་ཡ་ནང་བཞིན་གྱི་ དང་པོ་ཕྲ་ཕུང་གི་ནང་ལ་བརྡ་ཅིག་འབྱོར་གི་རེད། བརྡ་དེ་འབྱོར་དུས་ཙམ་པ་ལ་བརྡ་དེ་སོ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 འི་ལམ་ཁ་བརྒྱུད་ནས་འགྲོ་གི་རེད། དེ་ནས་ག་པར་འགྲོ་གི་རེད་ལབ་ན་སྤྲི་རྫས་ནང་འགྲོ་གི་རེད། སྤྲི་རྫས་ནས་ཡང་སྤྲི་རྫས་གཞན་པ་ཅིག་ལ་སྤྲད་གི་རེད། དེ་ལ་དེ་ནས་ད་མཐའ་མ་དེ་ལ་ད་བརྡ་དེ་འགྲོ་ས་དེ་བརྡ་སོ་སོ་གི་ངོ་བོ་ག་རེ་ཡིན་མིན་དེ་ལ་རག་ལས་གི་རེད། དེ་ནང་ནས་བརྡ་འགའ་རེ་དེ་ང་ཚོ་གི་ད་ལྟ་ག་ལབ་དགོས་རེད། ཕྲ་ཕུང་ནང་གི་ལྟེ་གཉིས་ནང་ལ་འགྲོ་གི་རེད། འགའ་ཤས་ལྟེ་གཉིས་ཀྱི་ཕྱི་དང་དེ་གི་ད་བར་དུ་སོགས་ལ་འགྲོ་གི་རེད། འོ་དེ་འདི་ལྟ་བུའི་ད་སྤྲི་རྫས་གཅིག་ནས་སྤྲི་རྫས་གཞན་ལ་ད་བརྡ་དེ་སྤྲད་ཀྱི་རེད། སྤྲི་རྫས་གཅིག་ནས་སྤྲི་རྫས་གཅིག་ལ་བརྡ་དེ་སྤྲད་ཡོང་དུས་ཙམ་པ་ལ། སྤྲི་རྫས་སྔ་མ་ནས་སྤྲི་རྫས་ཕྱི་མ་ལ་འགྱུར་བ་གཏོང་གི་ཡོད་རེད། འོ་དེ་ལྟ་བུའི་བརྒྱུད་རིམ་ནང་དེ་ལ་ང་ཚོ་གི་ད་ལྟ་བརྡ་འཕྲིན་བརྒྱུད་རིམ་ལབ་གི་འདུག་དེ་རྣམ་པ་ཚོས་ཚུར་ཤོག་པར་འདི་སྒང་ལ་གཟིགས་ཡིན་ན་འདི་ཚོ་ད་ལྟ་གི་འོ་ག་རེ་ལབ་དགོས། བརྡ་འཕྲིན་བརྒྱུད་ལམ་གི་འགྲོ་སྟངས་གི་ད་ཁོ་ཚོའི་པར་ནང་མ་སོང་ན་འདི་འདྲ་ནང་ཅིག་རེད་འདུག་ར། འོ་དེ་ནས་དེ་རྗེས་ལ་ང་ཚོས་ད་ག་རེ་རེད་ཞུ་བ་ཡིན་ན། ད་སྐྱེ་འཕེལ་ལ་དཔྱད་པ་བྱེད་སའི་དཔེ་གཞི་ལབ་དེ་ར། འོ་ད་ང་ཚོས་སྤྱིར་བཏང་གི་ད་གོང་ནས་ཞུ་བ་ནང་བཞིན་ད་ང་ཚོ་གི་དེང་སང་ང་ཚོས་ད་མངལ་གནས་ཀྱི་རིམ་པ་མང་པོ་ཅིག་ཤེས་ཀྱི་ཡོད་ར། ད་གཟུགས་པོའི་ནང་གི་ད་གི་མི་གི་ད་མངལ་གྱི་རིམ་པ་མང་པོ་ཅིག་ད་ཡག་པོ་ཤེས་ཀྱི་ཡོད་ར། འོ་དེ་ལྟ་བུའི་ད་མངལ་གནས་ཀྱི་རིམ་པ་ཡག་པོ་ཤེས་ཡ་དེ་ད་འགྲོ་བ་མིའི་རང་གི་སྒང་ལ་ཉམས་ཞིབ་བྱེད་དགོས་རེད་ཞུ་བ་ཡིན་ན། ད་སྤྱིར་བཏང་ང་ཚོ་གི་ད་འགྲོ་བ་མི་གི་མངལ་གནས་ཀྱི་ཕྲུ་གུ་འདི་སྒང་ལ་ང་ཚོ་གི་དཔེ་ཆ་བཞག་ན་ལག་པར་བརྒྱབ་ནས་ཧ་གོ་ཡ་ན་འོ་ད་དེ་འདྲ་ཡོང་གི་ཡོད་ར། ཡིན་པ་ཡིན་ན་ཡང་ང་ཚོ་གི་དེ་ལ་ཡང་དེ་ཁོ་རང་དཔེ་གཞི་བྱས་ནས་བརྟག་དཔྱད་བྱེད་ཆོག་གི་རེད་ལབ་ན་དེ་ད་ལྟ་ཆོག་གི་ཡོད་མ་རེད། སྤྱིར་བཏང་ང་ཚོས་ད་ཚན་རིག་གི་ད་ལྟ་བརྟག་དཔྱད་མང་པོ་ཅིག་ད་ལྟ་འགྲོ་བ་མིའི་སྒང་ལ་བྱེད་ཆོག་གི་ཡོད་མ་རེད། དེ་ཁོ་རང་ཚོ་ད་ཁྲིམས་མཐུན་མ་སོང་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་དེ་ལྟ་བུའི་ད་བརྟག་དཔྱད་བྱེད་ས་གི་དཔེ་གཞི་མ་སོང་དེ་ག་རེ་སྒང་ལ་བྱེད་དགོས་རེད་ལབ་ཡིན་ན། འོ་དེ་ལ་ད་སེམས་ཅན་ནང་མང་པོ་ཅིག་སྒང་ལ་བྱེད་དགོས་རེད། དཔེ་ཆ་བཞག་ན་ང་ཚོ་ད་ཙི་ཙི་དང་དེ་ནས་སྦྲང་མ་དང་ནང་ནང་སྦལ་བ་དང་བྱ་དེ་ལ་སོགས་དེ་ཚོའི་སྒང་ལ་བྱེད་དགོས་རེད། དེ་ལྟ་བུའི་ད་སེམས་ཅན་ཁོ་རང་ཚོའི་ད་མངལ་གྱི་སྐྱེ་འཕེལ་གྱི་སྐབས་སུ་ད་འགྱུར་བ་ག་རེ་འགྲོ་གི་འདུག་དེ་ནས་དེའི་སྐབས་ལ་རིགས་རྫས་དང་སྤྲི་རྫས་དེ་སོགས་ཀྱི་ད་ངོ་བོ་དང་བྱེད་ལས་ལ་སོགས་ག་རེ་ག་རེ་ཡོང་གི་ཡོད་མེད་དེ་ཚོ་ལྟ་གི་ཡོད་ར། ད་ནང་བཞིན་ཁོ་རང་ཚོས་ད་དེ་ལྟ་བུའི་ད་སེམས་ཅན་འདི་ཚོ་གི་མངལ་གནས་ཀྱི་ད་ཁོ་ག་ལབ་རིགས་རྫས་དེ་ཚོའི་སྒང་ལ་ཕར་རིགས་རྫས་བརྗེ་སྒྱུར་བཏང་ཡ། ད་ནང་རིགས་རྫས་ཁ་ཤས་ཚུར་ལེན་ཡ། རིགས་རྫས་ཁ་ཤས་ཕར་སྣོན་པ་བྱ་ཡ། རིགས་རྫས་ཕར་གནས་སྤོས་བྱེད་ཡ། འོ་དེ་ལྟ་བུའི་རིམ་པ་མང་པོ་ཅིག་བྱེད་དགོས་རེད་ར། དེ་ལྟ་བུའི་རིམ་པ་མང་པོ་ཅིག་བྱུང་དུས་ཙམ་པ་ལ། འོ་དེ་ལྟ་བུའི་ད་སྤྲི་རྫས་སོ་སོ་གི་ལས་ཀ་བྱེད་སྟངས་མ་འདྲ་དེ་ཕྲ་ཕུང་སོ་སོ་གི་ཡང་འགྱུར་བ་འགྲོ་སྟངས་མ་འདྲ་མང་པོ་ཅིག་ཧ་གོ་གི་ཡོད་ར། འོ་འདི་ཚོ་ལ་བརྟེན་ནས་དེ་ནས་ད་ཐ་མ་དེ་ང་ཚོ་གི་ད་ག་རེ་ལབ་དགོས་འདི་གི་ཁོ་རང་ཚོའི་དཔེ་མ་སོང་ན་འདི་ང་ཚོས་ད་འགྲོ་བ་མི་གི་སྒང་ལ་སུ་ད་ཁོ་ཚོས་སྦྱར་གི་འདུག་དེ་ལ་བརྟེན་ནས་ད་འདི་ཆ་ལ་ད་ང་ཚོ་ད་ཚན་རིག་པ་འདི་ཚོས་ད་ང་ཚོ་གི་འགྲོ་བ་མི་གི་ད་མངལ་གྱི་རིམ་པ་དེ་མང་པོ་ཅིག་ཧ་གོ་གི་ཡོད་རེད་ར། འོ་དེ་ནས་ད་ལྟ་གོང་ནས་ཞུས་པ་ནང་བཞིན་ང་ཚོ་གི་ད་ལྟ་སྐྱེ་འཕེལ། འོ་སྐྱེ་འཕེལ་དཔེ་རིས་གི་པར་ནང་མ་སོང་ན་ཁ་ཅིག་འདི་ལ་བཞག་ཡོད་ར། འོ་དེ་རྣམ་པ་ཚོས་ད་ལྟ་འདི་པར་འདི་སྒང་ལ་གཟིགས་ཡིན་ན་འདི་ད་ལྟ་ང་ཚོ་སྦལ་བ་གཅིག་གི་སྐྱེ་འཕེལ་རིམ་པ་རེད་དོ། དཔེ་ཆ་བཞག་ན་སྦལ་བ་འདི་ཡིན་ན་དང་པོ་དང་པོ་ཁོ་རང་སྒོ་ང་ཅིག་བཞག་གི་ར། སྒོ་ང་བཞག་དུས་ཙམ་པ་ལ་དང་པོ་དང་པོ་འདི་ལ་ད་ཕྲ་ཕུང་གཅིག་རང་མ་གཏོགས་ཡོད་མ་རེད། དེ་འདི་ལྟ་བུའི་ཕྲ་ཕུང་གཅིག་པོ་དེ་ལས་བར་དུ་གཅིག་ལ་དེ་ལྟ་བུའི་སྒོ་ང་མང་པོ་ཞེ་པོ་ཆགས་འགྲོ་གི་རེད། དེ་ཡི་ཕྲ་ཕུང་མང་པོ་འཕེལ་སོང་ང་། དེ་འདི་ལྟ་བུའི་ཕྲ་ཕུང་མང་པོ་འཕེལ་བ་ལ་དེ་ནས་ཁོ་རང་གི་ཕྲུ་གུ་དཔེ་ཆ་བཞག་ན་ང་ཚོ་འདི་ལ་ལྕང་མོ་ལབ་གི་ཡོད། ལྕང་མོ་ལབ་དུས་ཙམ་པ་ལ་ཁོ་རང་རྔ་མ་ཡོད་རྒྱུ་ནོ་ཆགས་འགྲོ་གི་ར། དེ་ནས་བར་དུ་གཅིག་ལ་ལྕང་མོ་དེ་ད་འགྱུར་བ་འགྲོ་ནས་ཁོ་རང་རྔ་མ་དེ་ཆད་འགྲོ་གི་ར། དེ་ནས་ག་ལེ་ག་ལེ་ད་ལྕང་མོ་དེ་ཁོ་རང་གི་རྔ་མ་ཆད་པ་ལ་དེ་ནས་ཁོ་རང་གི་ད་རྐང་པ་གཉིས་གྲུབ། དེ་ནས་དེའི་རྗེས་ལ་ཁོ་རང་གི་ལག་པ་གཉིས་གྲུབ། དེ་ཐ་མ་དེ་ལ་ད་ཁོ་རང་གི་ད་རྐང་པ་གཉིས་ཀ་གྲུབ། ལག་པ་གཉིས་ཀ་གྲུབ། དེ་ནས་རྔ་མ་ཆད། དེ་ནས་ཁོ་རང་ཏག་ཏག་སྦལ་བ་ནོ་ཆགས་སོང་བ། དེ་ནས་ད་སྦལ་བ་ཆེན་པོ་བྱས། དེ་ནས་ཡང་སྦལ་བ་དེ་གི་ཡང་ཁོ་རང་གི་ཡང་སྒོ་ང་བཞག་དེ་ནས་དེ་ལ་དེ་ནས་ལྕང་མོ་ལ་སོགས་པ་ཆགས། དེ་ལྟ་བུའི་རིམ་པ་ནོ་ད་རྒྱུན་འཁོར་མ་སོང་འགྲོ་བསྡད་གི་ར། འོ་འདི་ཚོའི་སྐོར་ལ་ད་ཉམས་ཞིབ་བྱེད་དགོས་རེད། ཉམས་ཞིབ་བྱེད་ཤེས་ནི་མང་པོ་ཅིག་ཤེས་དགོས་རེད། འདི་ཚོ་ཡང་ད་སྟབས་བདེ་བོ་འདུག་ག་རེ་ལབ་དགོས། ཉམས་ཞིབ་བྱེད་ས་དང་བརྟག་དཔྱད་བྱེད་ཡ་ལ་ཏོག་ཙམ་ཡང་ང་ཚོ་ལ་ཆ་རྐྱེན་མ་སོང་ན་ཏག་ཏག་ནོ་ད་ཡར་དུས་དུ་ཚོ་ལ་ད་ག་དུས་ནས་ས་ཆ་གང་ནས་ཡོང་གི་ཡོད་ར། འོ་ད་ཅིག་ཚང་མ་ལ་འདི་ཧ་ཅང་གི་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདི་རྗེས་ལ་ད་ལྟ་གོང་ནས་ཞུས་པ་ནང་བཞིན་སྦྲང་མ་དེ་འདྲ་སྒང་ལ་ཡང་ལྟ་དགོས་རེད་ར། སྦྲང་མ་དེ་ཚོ་གི་དང་པོ་དང་པོ་ད་སྦྲང་མ་གཅིག་ཁོ་རང་གི་དཔེར་ན་འདི་སྒོ་ང་བཞག་གི་ར། འདི་ཁོ་རང་གི་ད་ལྟ་འདི་རེད་ད། ང་ཚོ་གི་ད་ལྟ་གཟུགས་ཕུང་བཞི་གཅིག་སྐབས་རེད་ད། ད་སྦྲང་མ་དེ་སྒོ་ང་བཞག་སྒོ་ང་དེ་ད་ནི་ཁོ་རང་ཕྲུ་གུ་ཡོང་སྟངས་དང་དེ་ཚོའི་སྐོར་ལ་ཡང་ཉམས་ཞིབ་བྱེད་དགོས་རེད། འདི་གི་ཉམས་ཞིབ་འདི་ལ་བརྟེན་ནས་ཡང་ང་ཚོ་གི་ཡང་འདི་དཔེ་མ་སོང་ཡང་འགྲོ་བ་མིའི་སྐོར་ལ་ཟུར་ཁ་རྒྱུན་ནང་ཞུ་གི་འདུག་འོ་དེ་འདྲ་ཅིག་རེད་འདུག་ར། འོ་དེ་ནས་ད་ལྟ་དེ་རིང་ང་ཚོས་ག་རེ་ཞུ་ཡོད་རེད་ལབ་དུས་ཚང་མ་ལ་དེ་རིང་ང་ཚོས་ད་སྤྱིར་བཏང་གི་མངལ་གྱི་རིམ་པ་ནང་གཙོ་བོ་དང་པོ་ང་ཚོས་ད་ལྟ་སྦྲུམ་སེམས་ལབ་དུས་སྐབས་ལ་ཞུ་ཡོད་ར། ད་སྦྲུམ་སེམས་ལབ་དུས་ཚང་མ་ལ་སྤྱིར་བཏང་མངལ་གྱི་རིམ་པ་ཡིན། མངལ་གྱི་རིམ་པ་ཡིན་པ་གང་ཞིག་ལ་ད་མངལ་གནས་ཀྱི་རིམ་པ་དཔེ་ཆ་བཞག་ན་བདུན་ཕྲག་ད་གཉིས་པ་ནས་བདུན་ཕྲག་བདུན་པ་བར་ལ་བྱུང་གི་རེད་ཟེར་དེ་ཅིག་ཞུས་ཡོད་ར། དེ་ནས་དང་པོ་དང་པོ་ང་ཚོས་ད་མངལ་ཆགས་ཡོང་དུས་ཚང་མ་ལ་དང་པོ་དེ་ལ་ད་ཕྲ་ཕུང་མ་སོང་གཅིག་མ་གཏོགས་ཡོད་མ་ར། དེ་ཕྲ་ཕུང་གཅིག་ནས་ད་ཕྲ་ཕུང་གཉིས་ཆགས། དེ་ནས་ཕྲ་ཕུང་བཞི་ཆགས་ཡ་དང་དེ་ནས་ཕྲ་ཕུང་བརྒྱད་ཆགས་ཡ་16་ཆགས་ཡ་ལ་རིམ་པ་ཅིག་ཡོང་གི་ཡོད་ར། དེ་ལྟ་བུའི་ད་ཕྲ་ཕུང་མང་པོ་ཆགས་ཡ་དེ་བརྒྱུད་རིམ་དེ་ལ་ང་ཚོས་ད་ནི་ཕྲ་ཕུང་ཡས་འཁྱོལ་གྱི་བྱེད་རིམ་ལ་དེ་ལ་བརྟེན་ནས་ཕྲ་ཕུང་མང་པོ་ཆགས་རེད། དེ་འདི་དེ་ནས་དང་པོ་དེ་ལྟ་བུའི་ཕྲ་ཕུང་ཚང་མ་ཡང་དང་པོ་ཕྲ་ཕུང་ཚང་མ་རིགས་གཅིག་པ་ཆགས་འདུག་ར། དེ་འདི་ལྟ་བུའི་ཕྲ་ཕུང་རིགས་གཅིག་པ་ནས་ཕྲ་ཕུང་རིགས་མི་འདྲ་བ་ཆགས་ཡ་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ལབ་ཚང་མ་ལ་དེ་སྤྲི་རྫས་ལ་བརྟེན་ནས་བྱུང་བ་རེད་ཟེར་ར། ད་དཔེ་ཆ་བཞག་ན་ཕྲ་ཕུང་སོ་སོའི་ནང་གི་རིགས་རྫས་སེལ་སྟངས་མ་འདྲ་བའི་དབང་གིས་འོ་དེ་ལ་ཡང་ག་ལབ་དགོས། སྤྲི་རྫས་མ་འདྲ་མ་འདྲ་དེ་འདྲ་སྐྲུན་ཡོང་གི་རེད། སྤྲི་རྫས་མ་འདྲ་མ་འདྲ་བསྐྲུན་པ་ལ་བརྟེན་ནས་འོ་དེ་ནི་ཕྲ་ཕུང་དེ་ཚོ་བྱེད་ལས་ཡང་མ་འདྲ་ཆགས་རེད། འོ་དེ་སྐོར་ལ་ཅིག་ཞུས་ཡོད་རེད། དེ་ནི་ང་ཚོ་གི་ད་ཕྲ་ཕུང་དེ་ཚོ་ཡང་གཅིག་གཅིག་ལ་བརྡ་གི་སྒང་ནས་འབྲེལ་བ་ཅིག་དང་དེ་སྐོར་ལ་ཅིག་ཞུས་ཡོད་ར། འོ་རྡོག་རྡོག་ད་དེ་རིང་ང་ཚོས་ད་གཙོ་བོ་རྡོག་རྡོག་ནང་དེ་འདྲ་ཅིག་རེད་འདུག་ར། འོ་དེ་ནས་འདི་གི་ཚན་པ་རྗེས་མ་དེ་ནང་ལ་ང་ཚོ་གི་ད་ཡང་སྔར་ནས་འཕྲོ་གི་ད་འགྱུར་བ་བརྗོད། བདུན་ཕྲག་རེ་རེ་གི་འགྱུར་བ་འདི་སྒང་ལ་ང་ཚོ་ཞུ་གི་ཡིན། འོ་དེ་ནས་དེ་རིང་སྐབས་སུ་བབ་པ་འདི་ལ་མཚམས་འཇོག་ཡ། དེ་ནས་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།